སལ་གྱི་རྣལ་གྲོལ་མའི་སྨོན་ལམ་བཞུགས་སོ། གྲུབ་ཆེན་ཐང་སྟོང་རྒྱལ་པོ་རྡོ་རྗེའི་གསུང་། སལ་སྐྱ་རྣལ་གྲོལ་མར་གྲགས་པའི། སྨོན་ལམ་བྱིན་རླབས་ཅན་བཞུགས་སོ། མ་ནམ་མཁའི་མཐའ་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བླ་མ་ཡི་དམ་མཁའ་འགྲོའི་ཚོགས་ལ་སྐྱབས་སུ་མཆིའོ། རང་སེམས་སྟོང་གསལ་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། ཞེས་ཅི་ནུས་དང་། སྐྱབས་འགྲོ་འདི་འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་ལྔ་པ་དཔལ་འབྱོར་ཤེས་རབ་ལ་གནང་། དེས་གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་གནང་ནས་འགྲོ་དོན་མཐའ་ཡས་པ་མཛད་དོ། ཨོཾ་མ་ཎི་པདྨེ་ཧཱུྃ། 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 བརྒྱ་རྩ་ལ་སོགས་པ་བགྲངས་མཐར། ལས་དང་གློ་བུར་རྐྱེན་ལས་གྱུར་པ་ཡི། གདོན་དང་ནད་དང་འབྱུང་པོ་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། ཇི་ལྟར་གཤེད་མས་ཁྲིད་པའི་བསད་བྱ་བཞིན། སྐད་ཅིག་ཙམ་ལ་ལུས་སེམས་འབྲལ་བྱེད། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་ལྟར། ནད་ཀྱི་མིང་ཙམ་ཐོས་པས་སྐྲག་བྱེད་པའི། ཉིན་གཅིག་པ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པར་མ་གྱུར་ཅིག། གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡེ་འབྲོག་360་དང་། 400རྩ་4འི་ནད་ལ་སོགས་པ་ཡིས། ལུས་ཅན་ཀུན་ལ་འཚེ་བར་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་མདངས་སྟོབས་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག། ཅེས་པ་འདི་ནི་གདན་ས་ཆེན་པོ་དཔལ་ལྡན་ས་སྐྱར་ནད་རིམས་མི་གཅིག་པ་སྣ་ཚོགས་བྱུང་བར། སྔགས་བོན་རྣམས་ཀྱི་མདོས་གཏོ་སྨན་སྔགས་སྲུང་བ་སོགས་གང་བསྒྲུབས་ཀྱང་མ་ཕན་པར་གདན་ས་སྟོངས་ལ་ཐུག་པའི་སྐབས། རྗེ་གྲུབ་ཐོབ་ཆེན་པོས་མ་ནམ་མཁའ་མའི་སྐྱབས་འགྲོ་གྱིས། མ་ཎི་བགྲོངས། སྨོན་ལམ་འདི་ཐོབ་ཅེས་བཀའ་སྩལ་བ་བཞིན་བགྱིས་པ་ལ་བརྟེན། ནད་ཡམས་ཐམས་ཅད་འཕྲལ་དུ་ཆད་པའི་ས་སྐྱ་རྣལ་གྲོལ་མའི་སྨོན་ལམ་གྱི་རྡོ་རྗེའི་གསུང་བྱིན་རླབས་ཀྱི་སྤྲིན་ཕུང་འཕྲོ་བར་གྲགས་སོ།